is you། ད་ཡང་རྒྱ་གར་འབྲུག་གི་ལབ་ཚར། ཡུ་ཊུབ་ནང་བླུགས་ཚར། པིན་ཅ་ཕོན་ལེ་དུ་ཅ་ལག་གུར་གི་ལེ་དུ་ལེན་ཆེ། ད་ཕོན་རྒྱག་ཆ་ཅ་ལག་རྒྱག་ལོས། ཨ་ཡ་ཡ་ཡ། ཧེ་ལོ། ལེ་ཚེ་ཟེར། ཨ་ཅག་ཞེ་དྲག་མེད་ལ་ས། སི་ཀེ་ཅར་གྱི་ཧང་གོ་གཉིས་སྐོར། अरे बड़ी मुश्किल जना रे। खाली कर दिया मैंने। खाली कर दिया। སི་ཀེ་ཅར་གྱི་ཨ་ཕ་ཨ་མ་ལ་ཡིན་ལ་སྙིང་རྗེ། अब ले जाना पड़ेगा बैग ནང་ད་འོ་སི་རེད། ཧང་གོ་གཅིག་པོ་གཅིག་འདུག་ར། འོ་དེ་གོ་སི་ཀེ་ཅར་རེད་ཤག་ཡང་པོ་རེད་བ། बच गया། ཡ་ད་ཅ་ལག་པེ་ཀིང་བྱེད་མཉམ་དུ་ད་འདི་ནང་དེ་ལ་ང་ཟ་ཡ་འཐུང་ཡ་གང་ཅི་ཡོད་མ་རེད། ག་ཅི་ཉུང་མེད་ཨ། འདི་ནང་འདི་མེད་ར། ཏག་ཏག་པིན་ཅ་བུ་མོ་ཡོད་དེ་ཨ་མ་མ། ཇུས་ཁྱེར་ནི་སླེབས་ཤག་ར། ད་དེ་རིང་དགོང་དག་ད་ཇུས་འཐུང་ཡ་འདུག་ད་རྣམ་རྒྱལ་སླེབས་འགྲོ་ཡོད་རེད། ད་ཆུ་ཚོད་9་པ་རེད་ཤག་རྣམ་རྒྱལ་ཆུ་ཚོད་12་ལ་སླེབས་རེད། ཨ་ནི། ཆུ་ཚོད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན། ཨ་ནི་ཆུ་ཚོད་12་ནང་འགྲོ་ཤག་གོ་རེད། རྒྱ་གར་ལུང་པ་ལས་ན་བསྟན་ཆོག་པ་ཆེ། Oh my god. Oh my god. ཐང་ག་བ་ལི། བཱ་ཧུ་བ་ལི་ཆ་འདུག་བཱ་ཧུ་བ་ལི་ལ་དེ་ཅི་གར་ཛ་ད། ག་ལེ་རེ་ང་ཚོ་དྲན་པ་ཡི་རེད། ད་ང་རང་མིག་མཐོང་གི་མི་འདུག་ཁྱོད་ཚོ་མཐོང་གི་འདུག་ང་། སི་ཀི་རིན་གཙང་མ་འདུག་ཨོ་ཁེ། ང་རང་གདོང་པ་མཐོང་གི་མི་འདུག་ཨེ་འདྲ་མིག་བྱས་ནས། ཁྱེད་འདི་གཙང་མ་མེད་ན། མ་རེད་ཤག་ང་མིག་སྐྱོན་རེད་ཤག་ཨོ་ཁེ། ད་ཕའི་ནལ་ལི་ཅ་ལག་པེག་བྱས་ཚར་ཡིན་ར། ད་དེ་ལ་ཅ་དར་ཡིན་མདོག་ཁ་ཅིག་བཏིང་། འདི་ནང་འདི། ཞན་འགྲོས་ར། ནང་འདི་ལ་ཁ་ཚན་ཅ་དར་བཏིང་མེད་ཁ་ཅིག་ཙི་ཙི་འདུག་ག་ནང་གཙང་མ་བཟོ་ཙི་ཙི་གཉིས་ཤི་དེ་ཤག་ད་དེ་སིང་གལ་བེཌ་ག་ཅིག་ར་ཇ་སི་ཐན་ག་ཅིག་ད་དེ་བཏིང་ཡ་ཡིན་པ། གཙང་རེ་ལེ་བཟོས་ནི་ཞན་འགྲོས་ཡིན་དོ། I'm ready. དེ་ཇུས་ཀྱི་རེད་དེ། ཇུས་གཉིས་ཀྱི། འདི་བཏུང་ཡ་རག་གི། འདི་དཔེ་ཞིམ་པོ་རེད། ངའི་ཕེ་བ་རི་ཊི་རེད། འདི་ང་ལམ་ཁ་ལ་ཁྱེར་འགྲོ་དུས་བཏུང་ཡ་དཔེ་ཡག་པོ་འདུག་ཨེ་མ་ཇི་སི་ཏིས་ཏིས་ཏིས་བཏུང་ཡ་འདུག་ཡ་ཡ་ནི་ད་སུཊ་ཀེས་གཉིས་ཆ་ཚང་ཟེར་ར། དཔེ་དཀའ་ལས་ཁག་པོ་བྱས་ནས་ཀི་ལོ་ཉུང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 ་བཟོས་ཡིན་ར། ཐེབས་ཆག་གཅིག་གཉིས་ཁེངས་ཟེར་ར། ད་ང་ཆུང་མ་དུས་ཀི་ལོ་7་འདི་སྔོན་ཆད་ན་མ་འཁྱེར་དགོས་བསམ་ཟེར་ར། ད་ཀི་ལོ་7་འདི་འཁྱེར་དགོས་ཐུག་ས་ར། ལག་པ་ལ་ཆུང་ཆུང་ཅིག་མ་འཁྱེར་ན་ར། ཨ་ནི་ཡང་ཅ་ལག་ཤོང་ས་མ་ར། ཕ་ཆོ་དེ་ལྗིད་ཁོག་ཆེན་པོ་ཆགས་ས་ར། ཡ་ཡ་ཨ་ནི་དེང་གི་དེང་གི་ཆི་གོ། བའི་བའི། ཅ་དར་སྙིང་རྗེ་མོ་ཅིག་བཏིང་དོ། གི་རིང་པོ་དེ་དེའི་ཅ་དར་བེད་སྤྱོད་བཏང་ཡ་ར་མ་སི་ད། ཉེ་ཤུབས་གཉིས་འདུག་ར། ང་གཅིག་མ་ཤི་མེད་རེད་བསམ་སི་གཉིས་ད་ལན་ཆེན། འདི་ཉེ་ཤུབས་འདི་ར། གཞུང་གིས་ང་ཚོ་སྔས་མགོ་རིང་པོ་ཅིག་སྤྲད་གོ། སྔས་མགོ་རིང་པོ་ཅིག་ར། ངས་འདི་སྤྲིན་པའི་པུ་ར་བླུགས་ར། འདི་ནང་བླུགས། འདི་བཙེམ་ཤེས་པ། ང་རང་སྔས་མགོ་བཟོས་གྲུ་བཞི་དེ་ར། དེ་ལ་དཀའ་ལས་ཁག་འདིར་ཉོ་ག་འགྲོ་དེ་བར་སི་པེ་ཤ་ལི་ཚེ་བར་ཧ་གི་འདི་ག་ཅི་ཉེ་ཤུབས་བི་ར་ཡོད་མ་རེད་ཡག་པོ། ང་རང་ཚོ་རྒྱ་འདི་ལུང་པ་ལ་ཡིན་ན་ད་ཕྱི་རྒྱལ་ལུང་པ་ལ་འོ་ར་གྲུ་བཞི་འདྲ་བོ་དེ་ག་ཅིག་ཡོད་དོ། ང་ཚོ་རྒྱ་ལུང་པ་ཡི་སྐྱག་ལང་ཤོར་རྒྱུ་ར། འདི་སྐྱེས་པ་ད་ཡ་དེ་གྱོན་ད་འདི་ཁོ་ར་འདྲ་གི་ཁོ་ར་མི་ད། འདི་ཅིག་གྱོན་ན་ད་དཀོན་མཆོག་སྔས་མགོ་ད། གྱོན་ན་ལ་དེ་སྔས་མགོ་ཡོད་མེད་ད་ང་ཚོ། བཟོ་ལྟ་འདི་སྔས་མགོ་དེ་ཡག་ཤོས་ཤིག་ད་འདི་སྙིང་རྗེ་མོ་ག་འདྲ་ད་ད། ཧེ་མ་ངས་དམ་བེད་སྤྱོད་བྱས་བཏང་མེད་ད། ངས་ད་བོ་ནི་དཀར་གོ་དེ་རིང་། བོ་ནི་དཀར་ར་རེད་ལེ། གཅིག་འདི་ད་ཞལ་རེད། གསར་པ་རེད་ཤག་ཨོ་ཁེ། ད་དེ་དགོང་དག་གོན་ཡ། དགོང་དག་འཁྱག་སེ་ཉལ་ཆས་མང་ཆེ་ཕར་འཁྱེར་ཚར། ཉལ་ཆས་དེ་ལ་གཅིག་རང་གཅིག་བཞག་ཡོད། ད་དེ་དགོང་དག་གོན་ཡ་རེད། ད་ཚེ་ད་བེག་ཆུང་ང་དེ་གཅིག་པོ་གཅིག་པེ་ཀིང་བྱེད་རྒྱུ་ཡིན་ར། གཞན་པ་ཚང་མ་པེག་བྱས་ཚར། ད་ཚ་ཚ། ད་ངས་སྦ་ཁུག་ཆུང་ཆུང་ཅིག་ཡོད་ང་ལ། ང་རང་གི་ཕེ་བ་རི་ཊི་རེད་ར། སྔོན་མ་ང་ཧྥ་རན་སི་ལ་གསར་པ་སླེབས་དུས་ནས་ཡོད། ཨིན་ཇི་ཨ་མ་ལགས་རྔན་པ་སྤྲད་རྒྱུ་ར་སྙིང་རྗེ། འདི་ན་སི་མ་ཅ་སི་ཀ་ཅན་ཅན་བླུགས་ཡོད། དྲག་པ་ཡི་ཚོལ་དེ་ཤེས་འདྲི་བཀྲུས་ཡིན་ད་ད། གནོད་སྦྱིན་འདྲ་ཡི་ཟེ་གི་བཀྲུས་ཡིན་པ་ག་འདྲ་སྙིང་རྗེ་པོ་བཀྲུས་ད་ངས། བཀྲུས་ད་འདི་སྐམ་གྱི་ར། འདི་ང་ཨེར་པོར་ཊི་བླུགས་ཡ་ཆེ་ཡིན། སྙིང་རྗེ་མོ་དེ། ཀྱ་བལ་བེག་ཡ་ཡ་ཨན་ཅེ་ཆོག་པ་ཆ། ད་སེ་ཊིང་ད་ཚོ་དུས་གོ་ངས་ཅིག་ཚོགས་པ་དེ་གི། སེ་ཊིང་ད་ཚང་མ་ཚ་ཚ་ཚ་སྐྲ་དེ་ཚོ་ཤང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 ་རེད། ངས་ཅིག་ཨོ་རི་ཇི་ནལ་ཁོ་ར་ར་ཤང་ཤང་བཟོས་འགྲོ་ལ། ཨོ་དེ་ག་རེ་དཔུང་པ་འགྲོ་དེ། ཡ་ད་ལས་ཀ་ཚར་ནི་ར་པ་ལོ་ཚ་སླེབས་ཡིན་པ། कितनी खुशी हो रही है मुझे। རང་དེ་ནས་འགྲོ་ཡ་རེད། སེམས་པ་སྐྱོ་གི་དེ་དྲན་ས་རེད་ང་། ད་སེམས་པ་སྐྱོ་གི་འདུག་དྲན་ད་དྲན་གི་རེད་བ་ད། མོ་རང་དགོང་དག་ཆུ་ཚོད་8་དང་སྐར་མ་15་གི་གནམ་གྲུ་རེད་རྒྱ་གར་ལ། ང་རྒྱ་གར་སླེབས་པ་མོ་ལས་ཀ་གྲོལ་ཚར་བ་ཅིག་དྲན་ས་རེད་ང་། ཡ་ད་དྲན་ད་དྲན་ས་རེད་ད། ཡ་དྲན་ས་རེད་ཙི་མོ་ཙ་ལེ་ཞིག་ཀ་ཏིང་ཅོ་ནང་ལོ་ནི་ཨེ་ལེ་ད་ལ་ཌུ་ཕུ་ཊེ་ལེ་འོ་དེ་འགྲོ་ཀ་ཏེར་ད། ལམ་ཁ་འགྲོ། ག་དེ་ད་ནམ་གེ་དྲང་པོ་བཤད་ག་གི་ད་ནམ་གེ་དྲང་པོ་བཤད་བུ་སུ་ཐོག་པོ་བཟོ་ངེས་ཅིག་འགྲོ་གི་ད་ག་གི་ད། ག་ག་ཡ་ཡོད་གནམ་གྲུ་ནང་མར་ཐོན་འདུག་ག་སྒེའུ་ཁུང་ནང་མར་སྒོ་མར་ཐོན་འགྲིག་ས་རེད། གནམ་གྱི་ནས་མར་ཐོན་འདུག་གི་ད་སྐད་ཆ་ཡག་པོ་བྱས་ལབ་དང་པོ། ལ་མེ་གནམ་གྲུ་ནང་འགྲོ་ར། ཨོ་མི་གི་བྱི་རིལ་དེ་ན་མ་ཟ་ལ་ད་ཨེ་འདྲ་ལ་ད་ཏིས་སྙིང་རྗེ་མོ་ལ། མི་བྱི་རིལ་དང་བྱི་རིལ་ཕ་སྔ་མོ་ག་རྙིང་པ་རེད་ག་རེ་དེ་ན་མ་ཟ་ལོ། ཨ་ནི་ཨེར་ཧོ་སི་ཊེས་གི་དེ་ན་ཟ་ར། ཨེར་ཧོ་སི་ཊེས་དེ་ན་ཟ་རྒྱལ་མ་ར་དེ། ཨ་ནི་ཧའི་ཇེག་ཆགས་སྲིད་པ་ཅི་ར་ཡ། ཧའི་ཇེག་ཆགས་རྒྱལ་མ་རེད་ཁྱོད་ག་ལག་ལག་མ་རེད་ཁྱོད། ཨེར་ཧོ་སི་ཊེས་དེ་ན་ཟ་ལེ་འདུག་ད་ད་ད། ཁྱོད་ལབ་པ་ཡིན་ན་ར། མི་ཚང་མ་བརླག་འགྲོ་ར་ཁྱོད་གཅིག་པོ་བརླག་མ་ར་དེ་ན། དངོས་གནས། ད་ད་ར་ལེས་ང་སུ་ཤི་གིན་ལེ་ཤི་ར་སུ་ཤི་ཟ་ཡིན་ང་ར་ཉི་ར། ད་རོམ་ཉག་ཨུ་མི་ཡ་ཡིན་ད་ཉག་སང་ཉིན་ཉོབ་ཆ་ཁ་ཤས་ཅིག་རྒྱག་དགོས་ར། དེ་ནི་རྒྱག་ཨ་ནི་དེ་ནི་ང་ཚོ་ཏ་རིག་ཐོན་འགྲོ་ཡིན་པ། ཡ་ཡ་ཨ་ནི་ཚང་མ་ལོ་ལ་རྒྱ་ལུང་པ་ལ་མཇལ་ཆོག་པ་བྱེད། ད་ད། ཆུ་ཚོད་དང་པོ་ཟིན་འགྲོ་ར་ད། ཨོ་ཁེ། ནང་འདི་ངས་གཙང་མ་བཟོས་ཚར་ཡིན་ར། ད་སང་ཉིན་ལས་ཀ་ཆུང་ཆུང་ཁ་ཤས་ཅིག་ཡོད་ར། ད་འདི་བཀོ་ཡ་ད་འདི་བཀོ་ཡ། འདི་ཤམ་བུ་ར་རྣམས་ཀྱི། ཤམ་བུ་བཀོ་ཡ་ར། ད་འདི་ཤམ་བུ་པུ་ར་བཀོ་དགོས་འདུག་འདི་མ་བཀོ་ན་ང་ཚོ་འདི་སར་བིས་བྱེད་ཡ་ར། ད་ཁོང་ཚོ་བཟོ་ཡ་རེད་ཤག་ཆབ་ཁང་དང་ཐབ་ཚང་ཚང་མ་བཟོ་ཡ་ར་འདུག་འདི་ཚང་མ་བཀོ་དགོས། འདི་ཨེ་རི་ཡ་པུ་ར་སྟོང་པ་བཟོ་དགོས་འདུག་འདི་ཉལ་ཁྲི་དང་ཚང་མ་བསྡུ་དགོས་འདུག་ཡ་ཡ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱེད། ད་སང་ཉིན་ག་ཅི་ཉིན་མོ་སང་ཉིན་བསྟན་དགོས་ལོ། ངས་ཐུག་ལོ། ག་ཅི་གནམ་གྲུ་ནང་ལ་གྲང་མོ་ཡོད་ཚད་པ་ཚ་བ་ར། འོ་འཇུ་ཅི་པོ་གོན་པའི་རྫི་མ་ཡིག་ཅེ་ཀྲབ་ཀྲ་ཅིག་ཡིན། ནམ་གི་རེ་ཌི་ར། ང་ད་རེ་ཌི་རེད། མེ་ཀབ་རྫུན་མ་ཅིག་བྱོན་པ། ཉུང་ཉུང་ཅིག་བྱོན། དེ་གདོང་པ་གཙང་མ་མཐོང་ཡས་ཅིག་ད་ར། ང་ཟས་ང་ཟས། འདི་ཡུ་ཨེར་རྣམས་ཀྱི། ནང་གི། ང་འགྲོ་ཚར་ར། ངུ་ནི་མ་བདེ་མ་ཤི། ག་ཅི་ངུ་བོར་ང་། དྲན་གྱི་འདུག་ལན་མ་ངུ་མ་ཤི་ཕོན་བར་བར་མ་བཏང་ལོ། གནམ་གྲུ་ནང་ནེ་ཊི་ཝོག་ཡོད་མ་རེད་ད། གནམ་གྲུ་ནང་ནེ་ཊི་ཝོག་ཡོད་ནས་ནི་མེད་པ། སྐར་མ་20་གི་ནེ་ཊི་ཝོག་ཅིག་ཡོད། འོ་དེ་དུས་ངས་ཁྱེད་ལ་མེ་སེ་ཇི་བཏང་དགོས་ལོ། གནམ་གྲུ་ནང་ལ་འགྲོ་དུས་གོ་དུས་ག་དུས་ནས་ར་སྐར་མ་20་གི་ཨིན་ཊར་ནེཊ་ནེ་ཊི་ཝོག་ཡོད་རེད་ད་ལོ། ག་དུས་ནས་སོ་སོ་སོ་སྐར་མ་20་མ་ཞིག་མེད་ད་ཚར་གཅིག་ལེན་ཚར་ན་སྒོ་ནས་ལེན་ཡོད་མ་རེད་དེ། ཨ་ནི་འོ་དེ་ལེན་དུས་གོ་དུས་ར་གཟབ་གཟབ་ཅིག་ངས་ནི་དང་པོ་ནི། དང་པོ་ནི་རེ་རེ་བྱས་ཏེ་འོ་དུས་ཨིན་ཊར་ནེཊ་ཚང་མ་བེད་སྤྱོད་ཕོན་བཏང་ཡ་ཡོད་མ་རེད་ར། ཝ་ཊི་སེབ་མེ་སེ་ཇི་དང་ཚང་མ་བཏང་ཡ་རེད། ཨ་ནི་ཁྱེད་རང་བི་ཌི་ཡོ་ལྟ་ཡ་ཡོད་རེད། ཁྱེད་རང་ཨིན་སི་ཊ་གྷ་རམ་ལྟ་ཡ་ཡོད་རེད། སི་ཊོ་རི་འདི་བྱེད་ཡ་ཡོད་རེད། ཨབ་ཌེཊ་བྱེད་ཡ་ཡོད་རེད། འདི་སྔོན་མ་ཡིན་ངས་ཚར་གཅིག་འགྲོ་འདུག་རྒྱ་གར་འགྲོ་འདུག་གོ་འདུག་ངས་ལ་ཡིན་བསམ་སོང་། དེ་མི་དེ་ཚོ་ཧ་གོ་ན་ར། ཨོའི་ཡུ་ཨེ་མ་རེད་ཧེ་འདྲ་མ་བྱེད། ཨ་ལ་རེད་ཚ་དེ་ཡུ་ཡུ། ཁྱེད་ལ་ཡུ་ཊུབ་ནང་བལྟས་གི་དེ་འགྲོ་ཤི་རེད། ཤ་ལོ། ད་ཁ་ཚ་སྔོན་མ་ངའི་མེ་ཀབ་འཕྲོག་ར་འོ་ཅི་ནས་ངའི་མེ་ཀབ་ར་ཉུ་ཉུ་བཏོན་བཞག་ཡོད། ཡང་པོ་བཟོས་བཞག་འདི་དམག་བཏང་ཡིན་པ། ད་འདི་ད་ངའི་ཕེ་ཝ་རི་ཊི་རེད་ཊི་ཤར་ཁྱི་འགྲོ་ཡ་རང་ཡིན། འདི་མེད་ན་མེད་ཐབས་ར་ཡོད། འདི་མེད་ན་མེད་ཐབས་ར་ངའི་ཡུ་ནི་ཀི་ལོ་གི་སྤེ་ཤལ་ཊི་ཤར་འདི་ད་ག་བ་འགྲོ་ན་ཁྱི་གི་ཡོད། ད་ངའི་སའོ་སེ་འདྲ། ང་རང་ང་རང་སུན། ཕོན་བཞག་ས་ཤི་མེད་ཕོན་བཞག་ས་ར་ཡོད་མེད་དོ། ངའི་སྦ་ཁུག་སྦ་ཁུག་ཡོད་ར། རྒྱབ་ལ་ཡོད་ར། དེ་ལ་ང་ཕོན་བཏགས་བཞག་ཡིན་པ། ཨོ་ཁེ་ཡ་ཡ་ཚང་མ་ལོ་ལ་ཨ་ནི་དེ་གི་དེ་གི་བྱེད་གོ། ད་ལྟ་ནི་ཀོན་ཕོམ་བྱེད་ཁྱོད་འགྲོ་ཡ་ར་ང་འགྲོ་ཡ་ར། ད་དེ་དེ་གནམ་ཐང་ལ་ཡོད་ར་ཤི་ནས་ང་ཚོ་ཧ་གོ་ཞིག་ར། ད་ལྟ་ལན་ཆོད་ཡོད་མ་རེད། ར། སྙིང་ལ་རྡོ་བཞག་ར། སྙིང་ལ་རྡོ་བཞག་མ་རེད་ཁྱོད། གནམ་གྱི་དངོས་གནས་ང་དྲན་ས་མ་ར། ད་དེ་ཁྱོད་རྒྱ་གར་ལ་ཡོད་ར། ཧ་གོ་ར་ང་ཁྱོད་དྲན་གྱི་འདུག་ངས་དྲན་གྱི་འདུག་ཁྱོད་ཧ་གོ་ར་ཁྱོད་རྒྱ་གར་ལ་ ཁ་ལོ་ཁྱོད་དྲན་གྱི་འདུག་ང་ཨ་ལེ། ཁྱོད་རྒྱ་གར་ལ་ཡོད་ར། ཁྱོད་ང་དྲན་གྱི་ཡོད་མ་རེད་ཁྱོད། समझ रहे हो? समझ रहे हो आप? समझ रहे हो? ང་དྲན་གྱི་ཡོད་མ་རེད། ཁྱོད་རྒྱ་གར་སྐྱིད་པོ་བྱོས། ཨ་ནི། ཁྱོད་དྲན་གྱི་རེད། ང་འདི་ནང་ར་ལས་ཀ་བི་ཟི་བྱས་ནས་ཧ་གོ་མ། མ་ཏ་ལབ་ཁྱོད་ང་དྲན་གྱི་མ་རེད་ལབ་གོ་ར། Oh my God ནམ་མཁའ། དེ་ཡག་པོ་མ་རེད་ད་ཡང་ཁྱོད་ང་མ་དྲན་ན། ཁག་པོ་ཆགས་ཀྱི་རེད་ད་དེ་ཡང་། དྲན་དགོས་རེད་ད་ང་ནམ་མཁའ། ལན་ཅིག་གནམ་ཐང་ལ་རེད་ལན་ཅིག་ཉམས་པ་རེད་ལན་ཅིག་ད་དེ་དམའ་བོ་རྫིག་པོ་ཅིག་འདུག་གི། མ་རེད་ཇུ་གོ་ཡང་འགྲོ་འགྲོ་རེད། Flat, flexible བྱས་ད། བཱའི་བཱའི། ཡ་ལྕགས་པོ་ཅིག་ལོ། ཡ་ཡ། ཡ་ཡ། བཱའི། སྙིང་རྗེ་རེད་ཟེར་སོང་། མི་མི་གཅིག་ལངས་བསྡད་འདུག་བསམ་སོང་དཀོན་མཆོག་ད་སྙིང་རྗེ་ལེ། ཁི་རི་སི་མ་སི་ག་ཅི། ཤ་ཚ་ལེ་དེ་ད། མི་ཉམས་པའི་ཟེར་ཞིག་གི་བ། མིག་ཉོབ་ཆ་ཅིག་རྒྱག་འོ་ར། སྦ་འུ་ནང་ནས་པེ་ཤ་མེད་ར། མིག་ཉོབ་ཆ་རྒྱག་འོ་མིག་ཉོབ་ཆ། མིག་ཉོབ་ཆ་ས་དེ་ལ། མི་དེ་ཚོ་སྒེའུ་ཁུང་གི་ཉོབ་ཆ་ལོས་དོ། ང་ཚོ་སྒེའུ་ཁུང་མ་རེད་ད་མིག་གི་ཉོབ་ཆ། ལོང་ཤོམ་བསྡད་འདུག་གེ་གོང་ཆེ་བོ་ཅག་ཡིན་ནོ། ལོང་ཤོམ་མིག་བསྟན་རེད་རོ། ང་དེ་ད་པར་ཕིའུམ་དེ་ཚོ་ཏག་ཏག་ཐོ། དེ་རོ་ལེག་སི་ཉོ་མེད་ཨ་རོ་ལེག་སི། རོ་ལེག་སི་ལ་ར་ལ་སི་ལ་རི་ལེག་སི་བྱས་བྱས། ཡ། ད་ཏི་སིང་ག་འཆམ་འཆམ་འགྲོ་སྐོར་ར་ཅིག་རྒྱག་ག་ལེན་པ་དེ་ལྟ། པིག་ཅར་ཧོལ་འགྲོ་བསྡད་ས་འདུག་ཨེ་དེ་དེ་ར་དེ་མོ་ལྟ་ཨ་དེ་དེ། སོ་སོ་ཡང་PSP་ཤེས་ཀྱི་ཡོད་ན་དེ་གེམ་རྩེ་འདུག Oh my god. གེམ་རྩེ་འདེད་ད་གེམ་ཤེས་ཀྱི་མེད་ར། So it's nothing. འདྲ་མ་འདྲ་རྩེ་འདུག་དེ་ལན་ཅིག་འདུག་ད། མི་དེ་ཚོ་རྩེ་འདུག་ད། དེ་འདྲ་འདུག་ད། Oh my god. སྙིང་རྗེ་ད། ཤ་ཚ་ལེ། ད་རྩེ་ཤེས་ཀྱི་མེད་ན་ཚ་ད་བ་བ་ཡི་རེད། རྩེ་ཤེས་ཀྱི་འདི་ཀྱི་ཡོད་རྩེ་འདུག་དེ་ནི་ཕ་འཁྱམ་ཚར་ར། ད་དེ་ནི་མ་PSP་ཡིན་ནས་བྱེད་གོ་ཤེས་ཀྱི་ནི་མེད་ར། ཆོ་མི་འདུག་རྩེ་མ་རྩེ་མེད་ར། ཊེམ་པ་སི་བྱས་འགྲོ་རེད། འདི་ནི་ཡང་རྒྱ་གར་དེ་ཚོ། རྒྱ་གར་དེ་ཚོ་ནི་འུ་ཚོ་ཚོ་ཡ་ས་ལ་ཉལ་ཏེ་ཤག་ང་གྱོད་མོ་ཡོད་འགྲོ། ས་ལ་ཀྱུ་ཡོད་ཉལ་ཏེ་ཤག་ཡ། ད་ང་འདི་ནི་ཡ་འགྲོ་ཕ་གི་ལ་གུ་ཅི་པ་ར་ཌ་འདྲ་མ་འདྲ་དང་། འདི་ཚོ་ལ་ཨེ་འདྲ་ཨེ་འདྲ་བྱས་ནས་མིག་ཚ་བོ་བཟོས། ཨ་ནི་ད་ཚ་དེ་རིང་གི་ཨི་མི་གི་རེ་ཤན་ནང་ལོགས་འཛུལ་ཚར་ཚང་མ་བྱས་ཚར་ཚང་མ་ཚང་ས། ད་དེ་བོད་པ་ཡོད་ན་དེ། པའོ་པེ་ཊལ་སྟོན་ཤག་འདུག་ལེན་བྱས་དེ་དེ་པིག་ཅར་ཧོལ་འགྲོ་དེ་ཡར་ཞིག་སྐྱིད་པོ་ཡོད་དེ་གི་སྐྱིད་ཉོ་ཞིག་